ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབ་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ཆེས་ཆེ་ཤོས་ཅིག་བྱས་ཚུལ་གྱི་དེ་འདྲ་གི་གནས་ཚུལ་གྱི་ཁྲོད་ནས། ད་གཙོ་བོ་དེ་ར་ཤི་ཡ་གི་དྲ་ཐོག་གི་ཚོང་འབྲེལ། E-commerce ལབ་ཡ། ད་དེ་ཡོངས་གྲགས་ཐོག་ནས་བཤད་དེ་Wildberries ལབ་ཡ་འདི་ཡིན་བསྡད་པ་བཤད་དེ་ལ་མི་རེད། ད་དེའི་གི་ཨ་ནི་ཡན་ལག་ར་མ་སོང་ན་ད་དེ་འདྲ་ཆེ་ཤོས་ལྟེ་གནས་དེ་འདྲ་ཅིག་ལ་ཨ་ནི་དྲག་རྒོལ་ཚབས་ཆེན་བྱས་པ་དང་གཞན་པ་མང་པོ་ལ་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་འདི་འདྲ་དེ་དང་འབྲེལ་བའི་ཐོག་ནས་དེ་རིང་མང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་16ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས། དེ་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ད་དྲག་རྒོལ་དམིགས་བསལ་གྱི་འཕུར་གྲུ་དེ་འདྲ་གི་དྲག་རྒོལ་ཆེས་ཆེ་ཤོས་ཅིག་ཡིན་པ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་དེ་འདྲ་ཡིན་ན་ད་འཕུར་གྲུ་གི་དྲག་རྒོལ་བྱེད་རྒྱུ་ཆེ་ཤོས་དེ་འདྲ་ཡིན་ན་འཕུར་གྲུ་གི་གྲངས་ཀ་གི་ཐོག་ནས། དེ་བཞིན་གྱི་ར་ཤི་ཡ་གི་ད་ས་ཁུལ་མང་པོ་ལ་ཆི་ཟེར་གི་རེད། རྒྱབ་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་ཚོ་ནང་ལོགས་ནས་གནས་ཚུལ་ག་བ་ག་བ་ལ་རྒྱབ་མེད་འདུག་ཟེར་དུས་ཙམ་པ། ཨ་ནི་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་ལོགས་ལ་རྒྱབ་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་རྒྱབ་ནས་གནམ་ཐང་གསུམ་ཟེར་ཡིན་ན། དུས་ཐོག་ལས་ཨ་ནི་གི་ཆི་ཟེར་གི་རེད། ཁོ་རང་ཚོ་གི་ད་བེད་སྤྱོད་གཏོང་མི་ཐུབ་ཡ་ཆགས་ཀྱི་ཟེར་གི་རེད་པ། གནམ་གྲུ་དེ་ཚོ་ཕར་ཚུར་འཕུར་མི་ཐུབ་ཡ་དེ་འདྲ་གི་གནས་ཚུལ་བྱུང་བསྡད་ཤག་གནམ་ཐང་འདི་གསུམ་འདྲ་ཡིན་ན། ཝི་ནུ་ཁོ་བོ་ལབ་ཡ་དང་། དེ་ནས་ཌོ་མོ་ཌེ་བོ་བོ་ལབ་ཡ། ཛུ་ཁོ་ཝུ་སི་ཀི་ལབ་ཡ། ད་དེ་ཚོ་གསུམ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཤག་དེ་དང་མཉམ་དུ་ལ་ཨ་ནི་ད་ལྟ་ཌེ་མོ་ཌེ་བོ་བོ་ལབ་ཡ་འདིའི་ས་ཁུལ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་བ། ད་ནང་ལོགས་ལ་ཡོད་པའི་གི་གནམ་ཐང་ཅིག་བྱས། ད་དེ་གི་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ཁོ་རང་ཚོ་གི་ད་ལྟ་Wildberries ལབ་ཡ་འདིའི་གི་ཁེ་ལས་ཁང་ཆེས་ཆེ་ཤོས་གཉིས་པ་འདྲ་ཅིག་ཡོད་པ་བཤད་ཀྱི་འདུག་ད་དེ་ནང་ལ་དྲག་རྒོལ་ཕོག་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཨ་ནི་རུ་སྐད་གྲགས་ཆེ་བའི་གི་ར་ཤི་ཡ་གི་ས་ཁུལ་རོ་སི་ཊོབ་ལབ་ཡ་ཅིག་ཡོད་རེད་པ། ད་དེ་ནང་ལོགས་ལ་ཡུ་ཁུ་རེན་གྱིས་སྔོན་མ་ནས་དྲག་རྒོལ་མང་པོ་བྱས་ཚར་ལེ། དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་ཚོ་གཙོ་བོ་དེ་ཚོ་བྱས། ད་དེ་ནང་ལོགས་ནས་གཙོ་ཆེ་ཤོས་དེ་ད་ག་རེ་རེད་ཟེར་དུས་ཙམ་པ། གོང་ཞུས་པ་ནང་བཞིན་གྱི་ད་ར་ཤི་ཡ་གི་དྲ་ཐོག་ནས་ཚོང་འབྲེལ་བྱེད་རྒྱུ་གི་དམིགས་བསལ་གྱི་སིལ་ཚོང་རྒྱབ་ས་ཡིན་པ་བཤད་བསྡད་ཀྱི་མི་འདུག E-commerce ལབ། Wildberries ལབ་ཡ་འདིའི་གི་ད་ཡན་ལག་ར་མ་སོང་ན་ཆེས་ཆེ་ཤོས་འདི་འདྲ་ཅིག་ལ་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས་འདིའི་གི་ཡན་ལག་མང་པོ་ལ་དྲག་རྒོལ་བྱས་པའི་གི་གཏོར་རྒོལ་ཚབས་ཆེན་གཏོང་བའི་དེ་འདྲ་རེད་དེ། ཡིན་པ་ཡིན་ནའི་ད་རེས་ད་འདིའི་གི་ཡན་ལག་ཆེ་ཤོས་འདི་ལ་དྲག་རྒོལ་བྱེད་རྒྱུ་དེ་ཆེས་ཐོག་མའི་གི་གནད་དོན་ཅིག་ཆགས་ཀྱི་ཡོད་པ་བཤད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་ཡོད་ས་དེ་ག་ན་རེད་འདུག་ཟེར་ཙམ་པ། འདི་ཡོད་ས་དེ་པོ་ཏོ་སིག་ལབ་ཡ་ཁོ་རང་ཚོ་ས་ཁུལ་ཅིག་ཡོད་ས་རེད། ད་དེའི་ནང་ལོགས་ལ་ཡོད་པ་ཅིག་ཨ་ནི་འདིའི་གི་མིང་ལ་ཡོངས་གྲགས་ཐོག་ནས་ཁོ་ལེ་ཌི་ནོ་ཝེ་ཧའུ་སི་ལབ་ནས་འདིར་གྱི་ལབ་འདུག་དེ་འདི་ཡིན་ན་ད་ར་ཤི་ཡ་གི་ད་དྲ་ཐོག་གི་ཚོང་འབྲེལ་ཆེ་ཤོས་ཨ་མི་རི་ཀ་གི་ཨེ་མ་ཛོན་དང་ཞིབ་བསྡུར་བྱས་ནས་གི་ད་དེ་དང་འདྲ་འདྲ་དེ་དེ་གི་ཚོང་རྒྱག་རྒྱུ་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་དམིགས་བསལ་གྱི་དྲ་ཐོག་སིལ་ཚོང་རྒྱག་ས་ཅིག་ཡིན་དུས། ད་ལྟ་གི་ཨ་ནི་གི་ཡན་ལག་འདྲ་མ་སོང་ན་ལྟེ་གནས་ཆེ་ཤོས། ད་འདི་འདྲའི་ལ་ད་རེས་ཨ་ནི་ཡུ་ཁུ་རེན་གྱི་དྲག་རྒོལ་ཆེན་པོ་འདི་གོང་ནས་དྲག་རྒོལ་ཐེབས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་འདི་འདྲ་ཡིན་ན་ད་རྒྱ་ཁྱོན་གྱི་ཐོག་ནས་བཤད་པ་ཡིན་ན་ཧ་ལས་པ་གི་ཆེན་པོ་ཡོད་པ་བཤད་བསྡད་ཀྱི་འདུག་ད་དེ་ཆེ་ཤོས་ཡིན་པ་ཡིན་ན་ཀོ་དེ་ཚེ་རྒྱ་ཁྱོན་གྱི་ཐོག་ནས་ཡིན་ན་དེ་འདྲ་ཅིག་དགོས་ཀྱི་ཡོད་རེད་བ། ད་རྒྱ་ཁྱོན་གྱི་ཐོག་ནས་བཤད་ཡོང་དུས་ལེ་བ་གྲུ་བཞི་མ་གི་ཐོག་ནས་བཤད་ཡོང་ན། Square meters ལབ་ཡ་འདི་འདྲ་གི་ཐོག་ནས་རྩིས་རྒྱག་ཡོང་དུས། Square meter ལབ་ཡ་ལེ་བ་གྲུ་བཞི་མ་དེ་འདྲ་འབུམ་2་ཙམ་གྱི་དམིགས་བསལ་གྱི་ས་ཆ་རྒྱ་ཁྱོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་པའི་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་དྲ་ཐོག་གི་ཚོང་འབྲེལ་ཆེ་ཤོས་དེ་ཁོ་རང་ཚོ་རྒྱ་ནང་ཙམ་མ་ཟད་པའི་གི་རྒྱལ་སྤྱི་ནང་ལོགས་ལ་འདི་གི་ཧ་ལས་པ་གི་ཡན་ལག་ཆེན་པོ་ཡོད་བསྡད་པ་བཤད་བསྡད་ཀྱི་ཡོད་རེད་བ། དེ་འདི་འདྲ་ཡིན་ན་ད་ལྟ་འདི་གི་ཨ་ནི་གི་ད་ཡན་ལག་མང་པོ་ཡོད་པ་ནང་ལོགས་གཙོ་བོ་ཨ་མ་འདྲ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ས་རེད། ད་ཆེས་ཆེ་ཤོས་ཟེར་ཡོང་དུས་དེ་ཡིན་ཙམ་པ་ད་རྒྱ་ཁྱོན་དེ་འདྲ་ཡོད་པ་ཅིག་བཤད་བསྡད་པའི་གི་གནས་ཚུལ། དེ་ཡིན་ཙམ་པ་ད་འདི་གི་རྒྱ་ཁྱོན་ཆེན་པོ་འདི་འདྲ་གི་ཐོག་ལ་དྲག་རྒོལ་བྱས་ཡོང་དུས་ཨ་ནི་ཅིག་མང་པོ་ཅིག་འདྲ་ཡིན་ན་ཆ་ཤས་མང་པོ་ལ་མེ་ཅན་བྱེད་རྒྱུ་དང་ད་དེ་ཚོ་གི་གཏོར་རྒོལ་ཚབས་ཆེན་གཏོང་ཟིག་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་གི་མཇུག་འབྲས་ལ་ཡིན་ན་ཨ་ནི་ཁང་པ་མང་པོ་དེ་འདྲ་གཏོར་རྒོལ་གཏོང་རྒྱུ་ད་ས་ཆ་འདྲ་མིན་མང་པོ་ལ་རྒྱབ་རྒྱབ་མི་འདུག་དེ་འདྲ་བྱས་དེ་དང་མཉམ་དུ་ལས་ནས་ཁོ་རང་ཚོ་གི་ཚོང་འབྲེལ་ཁང་ཆེ་ཤོས་འདི་འདྲ་ལ་རྒྱག་ཡོང་དུས་འདི་ནང་ལོགས་ལ་ཡོད་པའི་གི་ད་ཐོན་སྐྱེད་ཅ་ལག་མང་པོ་དེ་ཚོ་ད་མེར་འཚིག་རྒྱུ་དང་དེ་འདྲ་གཏོར་རྒོལ་གཏོང་རྒྱུ། ཁང་པ་གཏོར་རྒོལ་གཏོང་རྒྱུ། དེ་ནས་མི་མང་པོ་ཤི་རྨས་གཏོང་ཡོད་པའི་གི་གནས་ཚུལ་ཡོད་ས་རེད་དེ། ཡིན་པ་ཡིན་ན་ད་ལྟ་གྲངས་ཀ་ངེས་ཅན་དང་ས་ཁ་འདི་རེད་ཟེར་ཡ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་ད་དེ་འདྲ་ཡིན་ན་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་རུ་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ད་དྲ་ཐོག་གི་ཚོང་འབྲེལ་ཆེས་ཆེ་ཤོས་འདི་ལ་ཨ་ནི་དྲག་རྒོལ་དམིགས་བསལ་གྱི་ཐོག་མ་བྱེད་རྒྱུ་དང་འབྲེལ་ཨ་ནི་ས་ཁུལ་མང་པོ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙང་གནད་དོན་དེ་འདྲའི་རྗེས་ཤུལ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོང་གི་དང་། གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།